ཀི་རི་ཀི་རི་གྲོགས་པོ་གྲོགས་མོ་ལྷན་རྒྱས། ཨ་རི་ནང་ལ་ཡོད་གྲོགས་པོ་གྲོགས་མོ་ལྷན་རྒྱས་ལ་ངས་དེ་པར་ཞིག་བཏང་འདུག་ཨ། པར་དེ་ནང་ལ་མི་དེ་དང་སྐྱེ་དམན་དེ་དེ་ལ་སྤོག་ར་གི་ད་ས་ཀར་ཀོ་ཨོ་པ་རེ་ཊིབ་བེང་འདྲ་བོ་འདྲ་ཅིག་ཕྱེ། འདི་གི་པེ་ཤག་ཚང་མ་ཁྱེར་ནས་བྲོས་འགྲོ་ཤག་ར། འདི་ཕལ་ཆེར་ཨ་རི་ལ་དེ་བར་འགྲོ་ཡོད་ལབ་འདུག་སྐྱེ་དམན་དེ་བོད་པ་རེད་ར། ཁྱོ་ག་དེ་ད་ནེ་པ་ལི་རེད། སྐྱེ་དམན་དེ་བོད་པ་རེད། མོའི་སྤུན་ཀྱག་འདྲ་ག་ས་ཨ་རི་དེ་བ་ལ་ཡོད་རེད་ལབ་འདུག་ཨ་རི་དང་ཁེ་ན་ཌ་དེ་བ་ལ། མོ་དེ་བ་ལ་འགྲོ་ཡོད་ལབ་འདུག་ཁོང་ཚོ་ནང་མི་ཚང་མ་བྲོས་ཤག་ཨ་ནི་གལ་སྲིད་དེ་བ་ལ་མཐོང་ཡས་འདུག་ན་ཨ་ནི་དོ་སྣང་བྱེད་རོགས་བྱེད་ད་ལབ་ཡིན། ཝའི་རལ་འགྲོ་གི་འདུག་ད་དེ། འདི་བྱེད་ཟེར་ར་དེ་སྡུག་ཅག་རེད་བ། དཀོན་མཆོག་མཁྱེན། ཁོང་ཚོ་བེང་དེ་ནང་ལ་ད་བོད་པ་མང་པོ་ཅིག་གི་པེ་ཤག་ཡོད་རེད། བོད་པ་མང་པོ་པེ་ཤག་ཐིམ་བསྡད་ཡོད་རེད། ད་སྐྱེ་དམན་བོད་པ་བྱས་ཨ་ནི་བེང་གི་དེ་ག་རེ་ཟ་ཨོ་པ་ནིང་བྱེད་དེ་ས་སྐྱ་གོང་མ་རིན་པོ་ཆེ་གི་ག་ལ་ཨི་ནོ་གུ་རེ་ཤན་འདྲ་བོ་ཅིག་གནང་ར། དེ་འདྲ་འདྲ་བོ་བྱེད་དུས་སྒང་ལ་ད་བོད་པ་ཚོ་གི་ཡིད་ཆེས་ཞེ་པོ་བྱས་ནས་པེ་ཤག་མང་པོ་ཞེ་པོ་བཞག་མཁན་འདྲ་ཡོད་རེད། ཨ་ནི་རོང་པ་ཡང་མང་པོ་ཡོད་རེད། ད་དེ་པེ་ཤག་ཚང་མ་མ་སྤྲད་པ་བྱས་ཨ་ནི་བྲོས་འགྲོ་རེད་བེང་། བྲོས་ད་ཉེ་ཆར་བྲོས་ནས་ད་ཟླ་བ་གཅིག་ལྷག་ཟླ་བ་གཉིས་འགྲོ་འགྲོ་ཡོད་རེད།